ད། No money, no honey. ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ངའི་ཡུ་ཊུབ་ཆེ་ནལ་ལ་སྐྱིད་དུ་འཇོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་ད་ང་ཚོ་ག་རེ་བྱས་རེད་ལབ་ན། དེ་ཁ་སང་ཤར་གྲོ་རྒྱག་ས་ར། འོ་འདི་ད་ཤར་ལ་སྡེ་བ་ལ་ནི་གད་སྙིགས་གཡུག་རྒྱུ་དང་ནི། ཤར་གཡས་གཡོན་ལ་ནི་གཙང་མ་བཟོས་རེད། ད་ནང་བཞིན་དེ་རིང་ང་ཚོ་རྒན་ལགས་ནི་ཤར་སྤོ་གི་རེད། ཁ་སང་འདི་ང་ཚོ་སྤོས་དེ་ར། ཨ་ནི་རྒན་ལགས་ཁང་རྒན་ལགས་ལ་རོགས་པ་བྱས་ར་མ་སོང་། དེ་རིང་རོགས་པ་བྱས་ར་ཡིན། ད་ནང་བཞིན་ད་ལྟ་འདི་ལ་གད་སྙིགས་ཡོད་མང་པོ་འདུག་ར། ང་ཚོ་དགོན་པ་ལ་ནི་འདི་གད་སྙིགས་དགོང་དག་སླེབས་ཀྱི་རེད་ལབ་སོང་ར། གད་སྙིགས་བསྡུ་མཁན་འདི་འོ་འདི་གད་སྙིགས་ཤོག་འདྲ་གད་སྙིགས་ཤོག་འདྲ་ཡིན། ད་ལྟ་ཕྱི་ལོགས་ལ་ང་ཚོ་གཙང་མ་བཟོ་ས་ཡིན་ར། འོ་འདི་གཙང་མ་བཟོ་ས་ཡིན། ད་ཡང་ཆ་མ་རྒན་ར། ཡང་ད་ལྟ་འདི་ནི་ཡ་གད་སྙིགས་ཡོད་མང་པོ་ཡོད་རེད། འོ་འདི་གཙང་མ་བཟོ་དགོས་རེད། འདི་ལ། ཤོག་འགྲོ་ཡོད་གད་སྙིགས། ཨ་ནི་ཁ་སང་འདི་ཁ་རས་རག་མ་སོང་ར། ཁ་རས་མ་རག་དེ་རིང་ཆང་མ་ན་འགྲོ་འགྲོ་ཅིག་བྱ། ཁ་སང་ཁ་རས་འདི་ངས་ཁ་རས་འདི་ག་བ་བྱས་ཡིན་མཐོང་མ་སོང་ཡ། དེ་རིང་ཁ་རས་རག་སོང་། ཁ་རས་གོན་འགྲོ་གི་ཡོད། ཨ་ནི་དེ་རིང་ཆང་མ་རྒྱབ་འགྲོ་ཅིག་ཟེར་བྱ། ག་ཞེ་ན་ཁ་སང་ཡོད་ཐལ་ལ་མང་པོ་འདུག་ར། འོ་འདི་བྱས་ན་ད་ག་ནང་བཞིན་ཁ་རས་འདི་ཡང་མཐོང་ཡ་མི་འདུག་དེ་རིང་མཐོང་སོང་། འོ་འདི། ད་གད་སྙིགས་དཔེ་མང་པོ་འདུག་ཟེར། གད་སྙིགས་ག་ཚོད་ཡོད་ད་ཧོ་ལོ། དེ་རིང་དམིགས་བསལ་གྱིས་ང་ཚོ་གད་སྙིགས་བསྡུ་མཁན་འདི་ལེན་ག་ད་ཚོ་གི་དགོན་པ་རེ་ལ་གད་སྙིགས་དེ་འདྲ་མང་པོ་འདུག་འདི་ཕར་ཕྱོགས་ལ་གད་སྙིགས་དེ་འདྲ་མང་པོ་གཡུག་གི་འདུག་ད་དེ་རིང་ང་ཚོ་འདི་ལ་གད་སྙིགས་ཡོད་མང་པོ་ཡོད་རེད། དེ་རིང་དམིགས་བསལ་གྱིས་དེ་གད་སྙིགས་དེ་ངའི་མི་བདུན་ཐམ་པ་ཡོད་རེད། ད་ནང་བཞིན་ནི་དམིགས་བསལ་གྱིས་དེ་རིང་ཆུ་ཚོད་6 པ་ལ་གད་སྙིགས་འཁྱེར་མཁན་དེ་མོ་ཊ་དེ་སླེབས་ཀྱི་རེད་ལབ་སོང་། དམིགས་བསལ་གྱི་སྐད་བཏང་རེད། གད་སྙིགས་ག་ཚོད་མང་པོ་ཡིན། གད་སྙིགས་འདི་ཡིན་གྱི་རེད་རེད། མ་རེད། ད་འདི་ལ། ཁ་ཤས་དུག་ལོག་བཀྲུ་གི་འདུག་དེ་ལ་ང་ཚོ་རྒན་ལགས་ཚོ་ལ་འགྲོ་ཡིན། རྒན་ལགས་ཤ་ཚང་གི་གད་སྙིགས་རྒན་ལགས་རེད། དེ་ངོ་ཅི་བསྟན་ད་ཀུ་ཅི་ཀུ་ཅི། མའོ་མའོ་ཆ་དེ། དེ་རེད། རྒན་ལགས་ཀྱི་ཤ་དེ་འདྲ་འདུག་ད་དུང་ཡང་སྒང་ལ་ཏོག་ཙམ་འགྲིག་མི་འདུག་ལབ་སོང་ར། འོ་འདི་ཨ་ནི་རྩིས་རྒྱག་དེ་ཤ། ཨ་ནི་ང་ཚོ་དགེ་ཕྲུག་རྒན་པ་ཅིག་དེ་ལ་རྒན་ལགས་ཀྱིས་དེ་སྒེའུ་ཁུང་གཙང་མ་བཟོ་བསྡད་ཤག་ཨ་ནི་འདི་འདྲ་རེད་ཤག་རྒན་ལགས་ཀྱི་ཤ། འདི་ལ་ཐབ་ཚང་ཡོད་རེད་མཉམ་དུ། ཐབ་ཚང་འདུག་ར། ཨ་ལ། སང་ཆུ་དང་འདི་ཚང་མ་འདུག་ཡ། འདི་སྒང་ལ་ཡང་བསྐྱར་ཚོན་བཏང་བའི་ས་རེད། ཅ་ལག་ཚང་མ་འདི་ལ་བཞག་བཞག་ཡོད། དེ་རིང་འདིར་གནམ་གཤིས་དེ་འདྲ་ཡག་པོ་འདུག་ལས་བྱེད་སྒྲོལ་ལ་ཐང་ཅི་ཟེར། ཁ་སང་ནས་ཡང་ཤུགས་དེ་དེ་རིང་ངས་ཤུགས་རྫོགས་ས་རེད་ད། ཤུགས་མང་པོ་ལ་ག་འདྲ་འདུག་ཤུགས་ཚང་མ་རྫོགས་བསྡད་མི་འདུག་ཡི་ག་འདྲ་འདུག་ཐའི་ཐའི་ཕིས་འདུག་དེ་ག་རེ་རེད། དེ་རེད། དེ་དཔེ་ཆ་བཞག་ས་དེ་རེད། ང་ཚོ་འདི་ཐོག་ཁ་རེད། ཁྱོད་ཚོ་ག་རེ་བྱས་འདུག་ད་ང་ཚོ་ཅ་ལག་ཚང་མ་དབོར་ཚར་སོང་། མང་ཆེ་ད་དེ་གས་མ་ཤེས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་བསྟན་འཛིན་ཡོངས་ཀྱི་བི་ཌི་ཡོ་སུས་ལྟ་གི་ཡོད་ན། ཨ་ནི་ཚང་མ་ལ་ཨ་ནི་ཅིག་ལབ་ཡིན་ར། ཨ་ནི་བསྟན་འཛིན་ཡོངས་འདི་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ལའིཀ་དང་ཤེར། ཨ་ནི་ཀོ་མེན་ཊི་ཨེ་འདི་མང་ཙམ་བཏང་རོགས་གྱིས། ཨ་ནི་དེ་རིང་ང་ཚོ་ཤག་པོ་དེ་ར། ཨ་ནི་རྒན་ལགས་ཀྱི་ཤག་དེ་ཚོ་པོ་དེ། ཨ་ནི་ང་ཚང་མ་དགེ་ཕྲུག་གཅིག་པ་རེད། ཨ་ནི་རྒན་ལགས་ཡོང་མི་འདུག་ཟེར་ཏེ་ཡང་དགེ་ཕྲུག་གཅིག་པ་རེད། ཨ་ནི་སྒང་ལ་སྤོ་ཡ་རེད་ར། ཨ་ནི་ད་ལྟ་ང་ཚོ་རྒན་ལགས་སྐད་བསྡད་ཀྱི་ཡོད། བསྟན་འཛིན་ཡོངས་ཕར་རེད་ཤག་དེ་ག་ཅ་ལག་དེ་ག་ཁྱེར་ཚར་སོང་། ཅ་ལག་ཚང་མ་ཕྱི་ལོགས་ལ་ཡོད་རེད། ཨ་ནི་འདི་ད། थक चुके हैं काम कर करके। देखो, ये सारा उठाया हमने। झूठ बोल रहे, झूठ। འདི་ད་ང་ཚོ་ཆུ་ཚོད་12་ཟིན་མི་འདུག་ཨ་ནི་ད་ཅ་ལག་ཚང་མ་ཡར་སྒང་ལ་དབོར་ཚར་རེད། ཨ་ནི་ནང་ལ་གཙང་མ་བཟོ་ཨ་ནི་འབྲི་ཡ་རེད། ད་འདི་ཅ་ལག་དེ་རྒྱབ་ལ་དཔེ་མང་པོ་དབོར་ཚར་རེད། ང་ཚོ་དེ་རིང་གནམ་གཤིས་ཡག་པོ་འདུག་ཨ་ནི་དེ་རིང་དེ་ལ་ཨ་ནི་དུག་ལོག་བཀྲུ་བ་ཡིན་ན་དཔེ་ཡག་པོ་ཡོད་ས་རེད། ད་ང་ཚོ་ཅ་ལག་ཚང་མ་འདི་རྒྱབ་ལ་བཞག་བཞག་ཡོད། ཨ་ནི་ཁོ་ཚོ་ཚང་མ་ལ་འགྲོ་གི་འདུག་འདི་ལ་སྟ་ད་ཝེ། ཁོ་གཉིས་མ་ཤི་མི་འདུག་ཁ་ཤས་འོག་ལ་འདུག་ར་ཅ་ལག་དབོར་འདུག་ཤག་ཨ་ནི་ང་ཚོ་དགེ་ཕྲུག་ག་ཚོད་ཡོད་རེད། ང་ཚོ་དགེ་ཕྲུག་ག་ཚོད་ཡོད་རེད། 11་ཡོད་རེད་ར། 11་ཡོད་རེད། 11་ཆ་ཚང་ད་སླེབས་ཡོད་མ་རེད། ཨ་ནི་རྒན་པ་ཁ་ཤས་གཅིག་དང་ཨ་ནི་ཆུང་ཆུང་ཁ་ཤས་ཤིག་སླེབས་ཡོད་རེད། ད་དེ་དེ་རེད། ང་ཚོ་གི་དགེ་ཕྲུག་ཅིག་ཡང་དེ་ཡང་ཆུང་ཆུང་རེད། མཚོ་མོ་ནི་ཅིག་འཚོལ་ཏེ་བཞག་དེ་ལ་འགྲོ་གི་འདུག་འདུག་ཟེར་ར་ཁོ་ད། མཚོ་མོ་ག་རེ་འཚོལ་ཏེ། ང་ཟ་ཡ་འགྲོ་ཟ་དེ་ཅིག་རག་གི་མི་འདུག་དངོས་གནས་དཔེ་ཐང་ཆད་སོང་། དངོས་གནས་དཔེ་ཐང་ཆད་སོང་། དངོས་གནས་དཔེ་ཐང་ཆད། དཔེ་ཐང་ཆད། ཚ་ཟ་ཡ་མེད་ད་གི། ཚ་ཟ་ཡ་མེད་དུ་གཞན་མ་ཅི་མི་འདུག་རྒན་ལགས་ཀྱིས་ཚང་མ་བླུགས་བཞག་ནང་ལོགས་ག་རེ་རེད། ནང་ལོགས་ནང་ལོགས་བླུགས་ཡོད་ཅེས་རག་གི་མི་འདུག་ཟེར་མ་རེད། དཔེ་མོ་ག་ཚོད་མང་པོ་ཟེར། གཅིག་གང་ཅི་རག་ཡོད་མ་རེད། ང་ཡང་འདི་འབོ་རེ་གཉིས་གསུམ་བཏང་ཡིན་དུ་ཅི་རག་གི་ཚ་གཅིག་པུ་མ་གཏོགས་ཅི་རག་ཡིན་མི་འདུག་ལ། རེད། ང་ད་གི་དཔེ་མོ་ཟ་ཡིན་ཅི་རག་མ། ཟ་ཡིན་ག་རེ། པ་པ་ཡ་རེད་ཤག་འདི་པ་པ་ཡ་རེད་ཤག་ག་ཇར་འདུག་ག་ཇར་མུ་ལི་མུ་ལི། ལ་པོ་ཚང་མ་འདུག་འདི་གི་ནོར་བཟང་ཁར་ཆེ་ད། क्या उठा के लेके आया? འདི་ནང་ལ་ཁ་རེ། ས་མོ་ཟེར་ཚ་སེ། ནོར་བཟང་ཁ་སེ། རེ་ཅི་ན་ཁ་སེ། ཐབ་ཁོ། ཁྱེད་གཉིས་ཆ་གི་ཆ་གི་ཟ་ཡ་འགྲོ་ས་དེ་ཁར་ཆེ་ད། ཡ་ད་ངོ་། དགེ་ལ་ཤེས་ས་ཡོད་ན། འདི་སུ་ཟ་རེད་རིན་ཆེན། ང་ར། འདི་འདི་ནོར་བཟང་གི་ཟ་རེད། ཁོ་པས་འགྲོ་གི་འདུག་འདུག་ཁ་ནས། བསྟན་དང་ཐེངས་མ་གཅིག་ང་ནི་ཟ་འདུག་ང་འདི་ཟ་ལེ་ར། ང་ལ་འདུག་ང་ལ། ཤེ་རེ་རེ་ཡིན་ད། No money, no honey. འདི་ང་ཚོ་གི་དགེ་ཕྲུག་མཛེས་ཤོས་འདི་རེད་ད་རེད། ཆུང་ཤོས་རེད་ད་ག་རེ་མཛེས་ཤོས་མཛེས་ཤོས་རེད་ཁྱེད་རང་རེད་བ་ཡ། མཛེས་ཤོས་འདི་རེད་ལེ། ཨ་ནི་ཆུང་ཤོས་འདི་རེད། ཅ་ལག་འདི་འདྲའི་བཞག་དེ་ཡོད། ཨ་ནི་འདི་ནང་ལ་ག་རེ་ཟེར་འདི། འོ་ལ་གདན་འདུག་འོ་འདི་སབ་གདན་འདི་ཉོས་ཡོད་མ་རེད། ད་ཉོ་རྒྱུ་རེད་ལབ་སོང་ར། ཨ་ནི་ང་ཚོ་འདི་མར་འགྲོ་དེ་ཡོད་ད། ཅ་ལག་ཚང་མ་དབོར་ཚར་སོང་འགྲིག་ཡ་རེད་ད། ནི་དེབ་བཞག་ཡ་དེ་ཚོ་རེད། ང་ཚོ་དེ་བྲིས་དེ་ཡོད། དེར་དེབ་འདུག་ཁོ་ཡིན་ན་དེབ་འདུག་ད་དེར་དེབ། ད་ཁ་ལག་སྤྲད་སོང་། ཁ་ལག་ནས་ཁ་བྲལ་ཡིན། ཁ་ལག་ལས་ང་ལས་དེ། ཁ་ལག་ལས་ང་ལས་ཡིན། ད་ལྟ་ཉིན་མོ་ཁ་ལག་དེ་རེད། ང་ཚོ་གི་དེ་རིང་གི། ད་ལྟ་དེ་རིང་འདི་ནས་རེད་ཤག Guys, देखिए, ང་ཚོ་ད་འདི་ལ་ནི་གདན་ནི་ཉོས་ཚར་སོང་། རྒན་ལགས་གདན་ཉོ་ག་གདན་ལ་དེ་སྒུག་བསྡད་ཡོད་རེད་ད་གིན་ནི། ད་ལྟ་ང་ཚོ་གདན་འདི་ཁྱེར་ཚར་སོང་། འདི་ང་ལེན་ཡིན། ཉ་ཆེ་དེ་ཟླ་གམ་ཆེན་པོ་ཞུ་འདུག་ཆེན་པོ་འདི་རེད། ཤུགས་ཆེ་དེ་རེད་ལ། ཡོད་ཤུགས་ཆེན་པོ་ཡོད་གོ། གཉིས་ཀ་ལ་མཉམ་དུ་ཏིག་ཙམ་ཏིག་ཙམ་མང་ང་བཏང་དགོས་མ་རེད། ནོར་ལྡན་ག་ཅིག་གི་གོ་འདྲེ་རེད། གླིང་སྐོར་ལ་མེ་ཏྲི་བཏང་ག་ག་རེ་ཡོད་རེད་དེ་ནང་། མེ་ཏྲི་བཏང་ཡ། མེ་ཏྲི་བཏང་ཡ། ཨ་ནི། མང་ཤོས་སུ་ཡོད་རེད། མང་ཤོས། ཡོད་ལ་ན་ནི་དུག་ལོག་དེ་སི་ཊའི་དུ་ར་འོང་ཁ་སང་དེ་རྣམ་སྲས་དང་ང་གཉིས་ཀྱིས་དུག་ལོག་ག་ཟེ་ཨ་ནི་རྙིང་པ་དེ་ཚོ་ཁོ་གཉིས་འཁྱག་སེ་ཟ་དེ་ཤ་ཨ་ནི་དེ་ག་བ་འགྲོ་དགོས་རེད་ལ་ན་ང་ཚོ་གླིང་སྐོར་འགྲོ་ས་དེ་ལམ་པ་དེ་ལ་མེ་ཏྲ་ཏྲ་ཡ་དུ་ར་འོང་དེ་ལ་འགྲོ་གི་ཡོད་ར་རྣམ་སྲས་འགྲོ་ར། པླམ། ཨ་ནི་ག་རེ་རེད་འདུག་ཇུ་རེད་འདུག་ཇུ་རེད་འདུག་ར། ཕ་གི་ལ་སྔ་མ་ཁམ་བུ་ཡོད་རེད་ར། ཁམ་བུ་ཤིང་སྡོང་ཅིག་ཡོད་རེད། དེ་ལ་ཡོད་རེད་ད་ལྟ་ཡང་ད་ལྟ། དེ་ཁམ་བུ་ཅིག་ཡོད་རེད་དེ་ལ། མོའི་བསམ་པ་ལ་དེ་ལ་ཁམ་བུ་འདུག་བསམ་སོང་། ཨ་ནི་ལ་ག་རེ་འདུག་ལབ་ན། བྱིའུ་ཅིག་འདུག་པླམ་མ་རེད་དེ་ལོ་ཁམ་བུ་རེད་ཁམ་བུ། ག་རེ། ཁམ་བུ། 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 དེ་ཁམ་བུ་རེད། ཁམ་བུ་ཤིང་སྡོང་རེད་ཤག་ར་དེ་ལ། ཨ་ནི་ཁོའི་བསམ་པ་ལ་དེ་ལ་ཁམ་བུ་ཡོད་ས་རེད་བསམ་གྱི་ར། ཁམ་བུ་འདུག་ལབ་ནས་སྐད་རྒྱག་ནས་ལས་ཕ་གི་ནས་ཡོད་ཤག་ལབ་ནས་བྱིའུ་རེད་ཤག་དེ་སྒང་ལ་བྱིའུ་ཅིག་མཐོང་སོང་། རེད་དེ་ལ་ང་ཚོ་མེ་ཏྲ་བཏང་ཡ་རེད། སྟོད་ཐུང་དང་དེ་འདྲ་རེད་ཤག་འདི་འདྲའི་དེབ་ཁ་ཤས་ཤིག་འདུག་འོ་འདི་མེ་ཏྲ་ཡ་རེད། རྣམ་སྲས་དང་ཁོ་གཉིས་དེ་བླུགས་ཏེ་ཤག་ང་ཚོ་མེ་ཏྲ་བཏང་ཚར་སོང་། ད་དེ་ནས་ཡར་འགྲོ་བསྡད་ཡོད། གླིང་སྐོར་ལ་འགྲོ་བསྡད་ཡོད། འགྲན་བསྡུར་རེད་ཤག་རྒྱུག་ཤར་ལ་འགྲོ་འདུག་གཅིག་གཅིག་ལ་རེད་ད། ནོར་ལྡན་ཁ་ལག་ཟ་ཡིན་གྱི་མ་རེད་ད། སྐོར་ཐུབ་ཀྱི་མི་འདུག་ལོ། ཁྱེད་ཐུབ་ཀྱི་དེ། ཁྱེད་དཔེ་ཤུགས་ཆེན་པོ་ཡོད། ཀྱེ་ཁོ་ཡིན་ད་ད། ང་བརྡབས་སོང་། རྒྱུག་ཤར་ལམ་ད་ནོར་ལྡན་ཤོར་ཡིན་གྱི་རེད་ད། ཁོ་བརྡབས་སོང་ར། དེ་འདྲའི་རླུང་རྟ་ཡག་པོ་ལྟ་ཤག་འདུག་དཔེ་ཡག་པོ། ག་ལ་དེ་རིང་དེ་འདྲ་རེད། རྣམ་སྲས་དང་ནོར་ལྡན་གཉིས། ག་རེ་ཟ་སྙིང་བྲོ་གི་འདུག་ལབ་ཡིན་པས། པི་ཙ། པི་ཙ་ཟ་སྙིང་བྲོ་གི་འདུག་ལབ་སོང་ར། ཨ་ནི་ང་ཚོ་པི་ཙ་ང་ཡིན། པི་ཙ་དེ་འདྲ་ཅིག་ང་ཡིན་ར། འདི་ལ་ནུ་ཌལ་སི་ཡོད། འདི་ལ་མོག་མོག་རེད་བ། པི་ཙ་ཟ་སྙིང་བྲོ་སོང་ར་ནོར་ལྡན། བྲོ་སོང་། ད་ང་ཚོ་པི་ཙ་ཟ་ཡ་རེད་དེ་རིང་། ནོར་ལྡན་དང་རྣམ་སྲས་གཉིས་དེ་རིང་པི་ཙ་ཟ་སྙིང་བྲོ་སོང་ལབ་སོང་ར། ཨ་ནི་ཁ་སང་ད་རྣམ་སྲས་དེ་དཔེ་ལས་ཀ་མང་པོ་བྱས་རེད། ཨ་ནི་ང་ཚོ་ཁ་ལག་ཟ་ཡག་པོ་ཟ་ཡ་རག་མ་སོང་། ཨ་ནི་དེ་རིང་འདི་ལ་པི་ཙ་ཅིག་ང་ཡིན་ར། ཁོ་ཚོ་པི་ཙ་ཟ་སྙིང་བྲོ་འདུག་ལབ་སོང་། འོ་དེ་བྱས་ཙང་ང་ཚོ་པི་ཙ་ང་ནས་ཟ་གི་ཡོད་ད་ད། ཨ་ནི་ཕྱི་ལོགས་ལ་ང་ཚོ་ཟ་ཡ་དེ་དུས་ཚོད་འདང་མ་སོང་། ག་རེ་བྱས་ན་ང་ཚོ་ཚེ་མེ་ཏྲ་ཏག་ཕྱིན་ར། འོ་དེ་བྱས་ནས་ཡར་ལེན་དེ་ག་ཚོ་ཆུ་ཚོད་ཕྱེད་ཀ་མ་ཤེས་མི་འདུག་འོ་དེ་བྱས་ན། ཤ་ལ་ང་ན་ཟ་གི་ཡོད། ཟ་ཡིན་ད། རྣམ་པ་ཚང་མ་ཡོངས་ལ་ངའི་བརྙན་ཐུང་སྙིང་པོ་བྱུང་བའི་རེ་བ་ཡོད། དེ་རིང་གི་བརྙན་ཐུང་ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། མཇལ་ཐུབ་གོ། ཡ་ཡ་བའི། ངའི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ཡོངས་ལ་དེ་རིང་གི་ངའི་བརྙན་ཐུང་འདི་སྙིང་པོ་བྱུང་བའི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ཡག་པོ་བྱས་ལ་མཇལ་ཡོང་།